ད་འདི་ནས་ད་ལྟ་འདི་ས་བཅད་ཁོ་རང་ནང་ལ་ཆོས་སྤྱོད་བཅུ་ཡི་ངོ་བོ་དང་ཕན་ཡོན་ཟེར་བྱུང་། ད་ཕན་ཡོན་བསྟན་ཡོང་གི་ཡོད་རེད། སྤྱོད་པ་དེ་བཅུའི་བདག་ཉིད་ནི། བསོད་ནམས་ཕུང་པོ་དཔག་ཏུ་མེད། ཆོས་ལ་སྤྱོད་པའི་གི་སྤྱོད་པ་དེ་བཅུ་པོ་འདྲ་ཅིག་ད་སོ་སོ་བདག་ཉིད་ཀྱི་རྒྱུད་ལ་ཡོད་སོང་བ་ཡིན་ན། ད་དེ་བསོད་ནམས་དེ་ལ་ཅིག་ཚད་བཟུང་དུ་མེད་པའི་བདག་ཉིད་ཅན་རེད་གསུངས་རེད། སྤྱིར་བཏང་གི་དེ་ནས་ཐེག་ཆེན་གྱི་མདོ་སྡེ་ཐོས་པ་ཙམ་གྱིས་དེ་ནས་ཅིག་བསོད་ནམས་གང་ཡིན་པ་དེ་ཉིད་ལ་ཡང་དེ་ནི་འཇིག་རྟེན་གྱི་ཕུན་ཚོགས་གཞན་དག་གིས་ཁྱོན་ནས་བསྐྲུན་མི་ཐུབ་པའི་དེ་ནི་བསོད་ནམས་དེ་འདྲ་ཡོད་གསུང་གི་འདུག་བ། འོ་ད་དེ་འདྲ་ཡིན་དུས་ཙང་ནས་ཆོས་སྤྱོད་བཅུ་གར་བྱས་བཞག་པ་ཡིན་ན་ད་ཕན་ཡོན་དཔག་ཏུ་མེད་པ་ཡིན་པ་རེད། དེ་བྱེད་དུས་ཙང་ནས་ཆོས་ལ་སྤྱོད་པ་དེ་བཅུ་པོ་བདག་ཉིད་ནི་རེ་རེ་ཡང་དེ་ནི་བསོད་ནམས་ཕུང་པོ་དཔག་ཏུ་མེད་པ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། འོ་ཡ། ད་དེ་གི་དེ་ནས་སྤྱིར་ཆོས་སྤྱོད་བཅུ་ཡི་དེ་ནི་ངོ་བོ་དང་འོ་ད་ཕན་ཡོན་བསྟན་པ་ཟེར་དེ་རེད། ད་འདི་ནས་མ་དེ་ནི་ཐེག་ཆེན་གྱི་ཆོས་ལ་སྤྱོད་པ་དེ་ཉན་རང་གི་དེ་ནི་ཆོས་ལ་སྤྱོད་པ་ལས་འོ་ད་ཁྱད་པར་དུ་འཕགས་པ་ཟེར་ཡ་ད་དེ་བཤད་ཡོང་གི་ཡོད་རེད། ཁྱད་པར་དུ་འཕགས་པའི་རྒྱུ་མཚན་བཤད་ཡོང་གི་ཡོད་རེད་འདིར་མ། ཅིའི་ཕྱིར་མདོ་དག་ལས་ཐེག་པ་ཆེན་པོ་ཉིད་ཀྱི་ཆོས་སྤྱོད་པ་ནི་ཤིན་ཏུ་འབྲས་བུ་ཆེ་བར་བསྟན་གྱི། ཉན་ཐོས་ཀྱི་ཐེག་པ་ནི་མ་ཡིན་ཞེ་ན། ད་ག་རེ་བྱས་ནས་དེ་ནས་ཐེག་ཆེན་གྱི་མདོ་སྡེ་དེ་འདྲའི་དེ་ལ་འཆད་ཉན་དང་ད་ཅིག་ཆོས་སྤྱོད་དང་ཅིག་ཉན་པ་དང་འདྲི་བ་ལ་སོགས་པ་བྱས་བཞག་པ་ཡིན་ན་འབྲས་བུ་ཤིན་ཏུ་ཆེན་པོ་ཡིན་པ་བསྟན་བཞག་པ། ཡང་ཐེག་པ་ཐུན་མོང་གི་མདོ་སྡེ་ལ་སོགས་པ་ལ་དེ་ཙམ་གྱིས་དེ་ནས་འབྲས་བུ་མེད་པའི་རྒྱུ་མཚན་དེ་ག་རེ་རེད་ཟེར་ན། ད་དེའི་ཁྱད་པར་དེ་འདི་རེད་གསུངས་རེད། ཁྱད་པར་ཆེ་དང་མི་ཟད་ཕྱིར། གཞན་ལ་ཕན་འདོགས་མ་བྱས་ཕྱིར་ཟེར་ཡ་ད་དེའི་རྒྱུ་མཚན་དེ་བསྟན་པ་རེད། དེ་བྱེད་དུས་ཙང་ནས་ཁྱད་པར་དུ་འཕགས་པའི་ཕྱིར་དང་ཟེར་ཡ་དེ་དང་། འོག་གི་གཞན་ལ་ཕན་འདོགས་པ་ལ་ཞུགས་པའི་ཕྱིར་ཟེར་ཡ་དེ་གཉིས་སྦྱར་དགོས་རེད། མི་ཟད་པའི་ཕྱིར་ཟེར་ཡ་དེ་དང་། དེའི་འོག་དེ་ནས་མ་ཞི་བའི་ཕྱིར་ཟེར་ཡ་གཅིག་འདུག་བ། རྩ་ཚིག་ནང་ལ་ད་དེ་གཉིས་པོ་དེ་ཡར་མར་སྦྱར་དགོས་རེད། དེ་བྱེད་དུས་ཙང་ནས་ཐེག་པ་ཆེན་པོའི་གི་དེ་ནས་ད་ལྟ་འདི་ད་ཆོས་སྤྱོད་དེ་དག་འདྲ་ཅིག་ཡིན་ན། བསམ་པ་དེ་ནི་རང་དོན་ཡིད་བྱེད་ཀྱིས་ཀུན་ནས་བསླངས་བྱས་པ་ལྟ་བུ་དང་། འབྲས་བུ་ཡང་གནས་སྐབས་ཀྱི་དེ་ནི་ཉན་རང་གི་གོ་འཕང་ཙམ་ལ་བཀོད་པ་ལྟ་བུ་མ་ཡིན་པར། བསམ་པའི་སྒོ་ནས་དེ་ནི་མཁའ་ཁྱབ་ཀྱི་སེམས་ཅན་ལ་དམིགས། དེ་བཞིན་དུ་དེ་ནི་འབྲས་བུའི་སྒོ་ནས་སྲིད་ཞི་གཉིས་ཀྱི་མཐའ་ལས་གྲོལ་བའི་དེ་ནི་འབྲས་བུ་ལ་འགོད་ཡོང་བ་ཡིན་དུས་ཙང་ནས་དེ་ནི་གཞན་ལ་ཕན་འདོགས་པ་ལ་ཞུགས་པ་ཡིན་པའི་ཕྱིར་ན་ཁྱད་པར་དུ་འཕགས་པ་རེད་ཟེར་ཡ་དེ་རེད། ཁྱད་པར་དུ་འཕགས་པ་ཡིན་པའི་ཕྱིར། དེ་བྱེད་དུས་ང་ཚོ་འདི་རྩ་ཚིག་ཁོ་རང་ནང་ལ་དངོས་བསྟན་འདྲ་བོ་བྱས་ན་རྒྱུ་མཚན་བཞི་ཡིན་པ་འདྲ་བོ་ཅིག་གསུངས་ཡོད་འདུག་བ། ཁྱད་པར་གྱིས་འཕགས་པའི་ཕྱིར་དང་། མི་ཟད་པའི་ཕྱིར་དང་། གཞན་ལ་ཕན་འདོགས་པ་ལ་ཞུགས་པའི་ཕྱིར་དང་། མ་ཞི་བའི་ཕྱིར་ཟེར་ཡ་ད་དེ་འདྲའི་རྣམ་པ་བཞི་འདྲ་བོ་ཞིག་འདུག་ད་དེ་ནི་འགྲེལ་པ་ཐོག་ནས་མར་གསུངས་ཡོང་དུས་ཙང་ནས་འདི་གཉིས་རེ་གཉིས་རེ་སྦྱར་ནས་གསུངས་ཡོང་། དེ་འདྲ་བྱས་ན་གོ་བ་ལས་སླ་ཡོང་འདུག་བ། གཞན་ལ་ཕན་འདོགས་པ་ལ་ཞུགས་པ་ཡིན་པའི་ཕྱིར་ན་ཁྱད་པར་དུ་འཕགས་པའི་རེད་དེ་ཡོད་རེད། དེ་བྱས་ནས་མཆན་འགྲེལ་ནང་ལ་ཡང་དེ་ནང་བཞིན་བྱས་ནས་འགྲེལ་ཡོང་གི་འདུག་དེ་ནས་ད་ལྟ་འདི་མི་ཟད་པའི་ཕྱིར་གསུངས་དུས་ཙང་ནས་ཉན་རང་གི་དེ་ནས་ད་ལྟ་འདི་ད་ལམ་འབྲས་བུ་དང་བཅས་པ་འདྲ་ཅིག་ཡིན་ན་ཡང་འབྲས་བུ་དེ་ཐོབ་ཚར་ནས་དེ་ནས་ད་ལྟ་འདི་གནས་མིན་ལས་མིན་མྱ་ངན་འདའ་གསུངས་ཡོང་གི་ཡོད་རེད་བ། དེ་དང་དེ་ནས་མཛོད་ཀྱི་གནས་སྐབས་སུ་མར་མེ་ཤི་བ་ནང་བཞིན་དུ་དེའི་ཕྱིར་ན་རྣམ་པར་ཐར་ཟེར་དུས་ལྷག་མེད་དགྲ་བཅོམ་ཐོབ་སོང་བ་དང་། དེ་ནས་ད་ལྟ་འདི་ད་ཕུང་པོ་ཐམས་ཅད་དེ་ནས་རྒྱུན་ཆད་འགྲོ་གི་ཡོད་རེད། དེ་བྱེད་དུས་ཙང་ནས་དམིགས་བསལ་གྱི་དེ་ནས་འབྲས་བུ་ཐོབ་བྱ་འདི་རེད་ཟེར་ནས་དེ་ནས་བཤད་ཡོང་ཡ་དེ་འདྲ་ཅིག་མེད་ཡོང་གི་ཡོད་རེད། མར་མེ་ཤི་བ་ནང་བཞིན་དུ་ཞི་བ་ཆགས་འགྲོ་གི་ཡོད་རེད། ད་ད་ལྟ་ཐེག་ཆེན་གྱི་འབྲས་བུ་འདྲ་ཅིག་ཡིན་ན། འབྲས་བུ་ཆོས་སྐུ་གི་གོ་འཕང་མངོན་དུ་བྱས་སོང་བ་ཡིན་ན་ཡང་ད་དུང་སྐུ་དང་ཡེ་ཤེས་མཛད་པ་འཕྲིན་ལས་ལ་སོགས་པ་ལྟ་བུ་དེ་རྫོགས་རྒྱུ་མེད་པ་ཡིན་པ་རེད། དེ་ཡིན་དུས་མར་མེ་ཤི་བ་ནང་བཞིན་དུ་ཤི་ཡོང་གི་ཡོད་མ་རེད། དེ་ཡིན་དུས་མ་ཞི་བ་ཡིན་པའི་ཕྱིར་ཟེར་ཡ་དེ་རེད། དེ་བྱེད་དུས་ཙང་ནས་དེ་ནི་འདི་ན་ཡོངས་སུ་མྱ་ངན་ལས་འདས་པ་ན་ཡང་སྐུ་དང་ཡེ་ཤེས་རྒྱུན་ཆད་དེ། དེ་ནི་འགྲོ་གི་ཡོད་མ་རེད། མ་ཞི་བ་ཡིན་པའི་ཕྱིར་ན་མི་ཟད་པ་ཉིད་དུ་རིག་པར་བྱའོ་གསུངས། འོ་ད་དེ་ཡིན་དུས་དེ་ནི་ཐེག་པ་ཆེན་པོའི་ཆོས་སྤྱོད་བཅུ་པོ་གང་ཡིན་པ་དེ་འོ་ད་ཉན་ཐོས་ཀྱི་དེ་ནི་ཆོས་སྤྱོད་ལ་སོགས་པ་དག་ལས་དེ་ནི་ཁྱད་པར་དུ་འཕགས་པ་ཡིན་པའི་རྒྱུ་མཚན་དེ་ད་དེ་རེད་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། ད་འདི་ནས་མར་དེ་ནས་ད་ལྟ་འདི་ད་སྒྲུབ་པ་གསུམ་པ་དེ་བཤད་ཡོང་གི་ཡོད་རེད། རྗེས་མཐུན་གྱི་སྒྲུབ་པ་ཟེར་ཡ་དེ། གསུམ་པ་རྗེས་སུ་མཐུན་པའི་སྒྲུབ་པ་ཟེར་ཡ་དེ་རེད། དེ་ལ་དེ་ནས་མདོར་བསྟན་དང་རྒྱས་བཤད་རྣམ་པ་གཉིས་ཡོད་པའི་ནང་ནས་དང་པོ་རྗེས་སུ་མཐུན་པའི་སྒྲུབ་པ་གསུངས་ཡ་ད་མདོར་བསྟན་དེ་རེད། ད་རྗེས་མཐུན་གྱི་སྒྲུབ་པ་གསུངས་ཡོང་དུས་ཙང་ནས་གཙོ་བོ་ག་རེ་གསུང་གི་རེད་ཟེར་ན། ང་ཚོ་ཞི་གནས་དང་ལྷག་མཐོང་གི་དེ་ནས་ཐོག་ལ་ཡང་འཇུག་པ་དེ་ལ་རྗེས་མཐུན་གྱི་སྒྲུབ་པ་གསུངས་རེད། འདི་ལ་དེ་ནས་རྗེས་སུ་མཐུན་པ་ཟེར་རྗེས་སུ་མཐུན་པ་ཟེར་ནས་གསུང་དགོས་རྒྱུ་མཚན་འདྲ་བོ་དེ་ག་རེ་ཟེར་ན། ཐེག་པ་ཆེན་པོའི་གི་ཆོས་ཚུལ་གྱི་ནང་ནས་གསུངས་བཞག་པའི་ཆོས་ཀྱི་ནང་ནས་གསུངས་བཞག་པའི་གི་དེ་ནས་ཞི་གནས་དང་ལྷག་མཐོང་གི་སྐོར་དེ་ལ་ཆོས་དང་མཐུན་པར་བྱས་ནས་འཇུག་བཞག་པ་ཡིན་ན་དེ་ལ་དེ་ནས་རྗེས་སུ་མཐུན་པའི་སྒྲུབ་པ་ཟེར་ནས་གསུངས་ཡོང་གི་ཡོད་རེད། ཡང་རྗེས་མཐུན་གྱི་སྒྲུབ་པ་ཟེར་ཡོང་དུས་ཙང་ནས་ཁ་སང་སྔོན་མ་ང་ཚོ་འདི་གསུངས་སོང་། ག་རེ་ཟེར། ཚོགས་ལམ་དང་སྦྱོར་ལམ་གྱི་སྐབས་སུ། རྗེས་སུ་མཐུན་ལ་ཕྱིན་ཅི་ལོག་ཟེར་དེ་རྗེས་མཐུན་དང་འདི་རྗེས་མཐུན་གཉིས་ཁ་ཁ་རེད། དེ་དུས་རྗེས་སུ་མཐུན་པ་ཟེར་ན། དཔེར་ན་འཕགས་པ་དང་དམིགས་རྣམ་རྗེས་སུ་མཐུན་པ་ཟེར་བཤད་རེད་བ། ཚོགས་སྦྱོར་གཉིས་པོ་དེ། ད་ལྟ་འདི་ནས་རྗེས་སུ་མཐུན་པ་ཟེར་ན། ཐེག་ཆེན་གྱི་ཆོས་དེ་ཚོའི་ནང་ནས་གང་འདྲས་གསུངས་པ་ནང་བཞིན་དེ་དང་མཐུན་པ་ཅིག་ནས་ཡང་ཉམས་ལེན་དུ་འཇུག་འགྲོ་བ་ཡིན་དུས་ཙང་ནས་རྗེས་སུ་མཐུན་པའི་སྒྲུབ་པ་ཟེར་ནས་དེ་བྱས་ནས་གསུང་དགོས་ས་རེད། དེ་ཡིན་དུས་ཐེག་ཆེན་གྱི་དེ་ནས་ཞི་གནས་དང་ཐེག་པ་ཆེན་པོའི་གི་ལྷག་མཐོང་སྒོམ་པ་དེ་ལ་ད་དངོས་གནས་ཆོས་དང་མཐུན་པའི་གི་དེ་ནས་ཉམས་ལེན་ད་དེ་ཡིན་པ་རེད་དེ། འོ་ཡ། འོ་དེ་གསུངས་རེད། ད་དེའི་མདོར་བསྟན་སྐབས་སུ་ག་རེ་གསུངས་འདུག་ཟེར་ན། རྗེས་སུ་མཐུན་པའི་ཆོས་སྒྲུབ་པ་གང་ཞེ་ན། མི་གཡེང་ཕྱིན་ཅི་མ་ལོག་པར། གྱུར་པ་རྗེས་སུ་མཐུན་པའི་ཆོས། ཞི་གནས་ཀྱི་ཐོག་ནས་སེམས་ཕྱི་རོལ་དུ་རྣམ་པར་མི་གཡེང་བ་དང་། ལྷག་མཐོང་གི་ཐོག་ནས་སེམས་བདེན་དོན་ལས་ཕྱིན་ཅི་མ་ལོག་པ་ད་དེ་འདྲ་ཅིག་ཡིན་དགོས་རེད་ད། ཕྱིན་ཅི་མ་ལོག་པ་ཟེར་དུས་བདེན་པའི་གནས་ཚུལ་ལས་ཕྱིན་ཅི་མ་ལོག་པའི་བློ་ཅིག་ཡིན་དགོས་རེད། དེ་ལྷག་མཐོང་ཟེར་གྱི་རེད། སེམས་དེ་ནི་དམིགས་པ་ལས་རྩེ་གཅིག་ཏུ་ཕྱི་རོལ་དུ་བསྐྱོད་མ་སོང་བ་ཅིག་ལ་དེ་ནི་མི་གཡེང་བ་ཟེར་གྱི་རེད། དེ་ཡིན་དུས་ཞི་གནས་དང་ལྷག་མཐོང་གཉིས་པོ་གང་ཡིན་པ་དེ་ལ་རྗེས་སུ་མཐུན་པའི་ཆོས་ཟེར་ནས་ད་བཤད་པ་ཡིན་པ་རེད། འོ་ད་དེ་གི་དེ་ནི་གཙོ་བོ་མདོར་བསྟན་ཟེར་ཡ་ད་དེ་ཡིན་པ་རེད། ད་གཉིས་པ་འདི་ནི་མར་རྒྱས་བཤད་གསུངས་ཡོང་དུས་ཙང་ནས་དེ་ལ་ད་མི་གཡེང་བ་ཞི་གནས་རྒྱས་པར་བཤད་པ། ཕྱིན་ཅི་མ་ལོག་པ་དེ་ནི་ལྷག་མཐོང་རྒྱས་པར་བཤད་པ་དེ་འདྲ་རྣམ་པ་གཉིས་ཡོད་པ་རེད། ད་དེ་ནི་དང་པོ་མི་གཡེང་བ་ཞི་གནས་རྒྱས་པར་བཤད་པ་ཟེར་ཡ་དེ་རེད། མི་གཡེང་བ་ཞི་གནས་རྒྱས་པར་བཤད་ཡོང་བའི་ཚེ་ན། ད་འདི་ལ་གདངས་དང་ཡུལ་ལ་འཇུག་པ་དང་། དེ་བཞིན་རོ་མྱང་བྱིང་དང་རྒོད། ཡིད་ཆེས་པ་ཡི་བསམ་པ་དང་། ཡིད་ལ་བྱེད་པ་ངར་འཛིན་དང་། ཆུང་ངུ་སེམས་ནི་གཡེང་བ་སྟེ། བློ་ལྡན་རྣམས་ཀྱིས་ཤེས་པར་བྱ་ཟེར་ཡ་དེ་གསུངས་རེད། ད་དེ་བྱེད་དུས་ཙང་ནས་འདི་ནས་ཞི་གནས་དངོས་སུ་མ་བསྟན་པ་རེད། ཞི་གནས་ཀྱི་ལོག་ཕྱོགས་ཀྱི་སེམས་གཡེང་བ་ཟེར་ཡ་དེ་དངོས་བསྟན་ལ་བརྟེན་ནས་དེ་ནི་དེའི་ཤུགས་ལ་སེམས་གཡེང་བ་དེ་དྲུག་དང་བྲལ་བ་ཅིག་ལ་དེ་ནི་ཞི་གནས་ཟེར་བཤད་ཀྱི་རེད་ཟེར་ཡ་དེ་བསྟན་ཡོང་གི་ཡོད་རེད། དེ་ལ་རྣམ་པར་གཡེང་བ་རྣམ་པ་དྲུག་མེད་པ་ནི་མི་གཡེང་བ་ཡིན་ལ། ད་ནམ་རྒྱུན་ང་ཚོ་རྣམ་གཡེང་དྲུག་ཟེར་ཡ་ཅིག་བཤད་ཀྱི་རེད་བ། སེམས་རྣམ་པར་གཡེང་བ་ཟེར་ཡ་ཅིག་དེ་སེམས་རྣམ་པར་གཡེང་བ་ཟེར་དུས་ཙང་ནས་ང་ཚོ་དེ་ཞི་གནས་ཀྱི་སྐབས་སུ་སེམས་ཁྱོན་ནས་གཡེང་ཡ་ཡོད་མ་རེད་ཟེར་དུས་ཙང་ནས་ད་ཅིག་ཕྱི་རོལ་གྱི་ཡུལ་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པ་དག་གི་རྗེས་སུ་སེམས་མ་ཤོར་བ་གཅིག་པོ་ལ་ངོས་འཛིན་བྱེད་ཡ་དེ་འདྲ་ཡོང་སྲིད་ཀྱི་རེད་བ། སེམས་མ་གཡེང་བ་ཟེར་དུས་དེ་གཅིག་པོ་རེད་མི་འདུག་བ། སེམས་གཡེང་བ་དེ་ལ་ཁ་ཕྱི་རོལ་ལ་ཕར་འཁོར་ནས་ཡང་སེམས་གཡེང་བ་དེ་འདྲ་ཡོང་གི་ཡོད་ས་རེད་ལ། ནང་དུ་ཏིང་ངེ་འཛིན་ལ་ཚུར་དམིགས་ནས་ཡང་སེམས་གཡེང་བསྡད་པ་དེ་འདྲ་ཡོང་ཆོག་གི་ཡོད་རེད། དེ་བྱེད་དུས་ཙང་ནས་དཔེར་ན། དགོངས་གཅིག་ནང་ལ་བཅོས་མའི་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུ་གསུངས་འདུག་བ། བཅོས་མའི་ཏིང་འཛིན་ཁམས་གསུམ་འཁོར་བའི་རྒྱུ་ཟེར་དུས་ཙང་ནས། དེའི་གཙོ་བོ་ག་ཟེར་ན་ནང་གི་ཞི་གནས་ཀྱི་ཐོག་ལ་སེམས་གཡེང་སོང་བ་ལྟ་བུ་ཅིག་ཆགས་བསྡད་ཡོད་རེད། ཁོ་ཞི་གནས་ཀྱི་ཐོག་ལ་སེམས་གནས་སོང་བ་དེའི་ཐོག་ལ་ཕར་ཅིག་སེམས་དེ་རྒྱུན་མཐུད་སོང་བ་ཡིན་ན། རྩ་བའི་གི་ཆ་ནས་ཏིང་ངེ་འཛིན་བཅོས་མིན་འདྲ་བོ་ཅིག་རེད་བསྡད་ཡོད་རེད། ཁོ་ཕྱི་རོལ་གྱི་ཡུལ་ལ་ཕར་ཤོར་ཡོད་མ་རེད་བ། རེད་དེ་ཡིན་ན་ཡང་ནང་གི་དེ་ནས་ཞི་གནས་ཀྱི་དམིགས་པ་དེ་ཚོ་ལ་ཉོན་མོངས་པའི་གི་བློ་དེ་བཀག་མ་ཐུབ་སོང་དུས་ཙང་ནས་ཁོ་ལྷག་མཐོང་གི་ངར་དེ་མེད་ཡོང་དུས། བློ་ཉོན་མོངས་པ་དེ་བཀག་མ་ཐུབ་སོང་དུས་ཙང་ནས་དེ་ནི་སེམས་གཡེང་བའི་གི་ངོ་བོ་ལ་གྲུབ་ཡོང་གི་ཡོད་རེད། དེ་བྱེད་དུས་ཙང་ནས་འཁོར་བའི་གི་རྒྱུ་ཆགས་ཀྱི་རེད་གསུང་ཡ་ཕལ་ཆེར་འདི་ཚོ་ལ་གསུང་གི་ཡོད་ས་རེད་བ། ད་ང་ཚོ་འདི་ནས་མར་དང་པོ་གཡེང་བ་དྲུག་ཟེར་ཡ་དེ་གཅིག་ངོས་འཛིན་གནང་ད་དེ་ནི་ཧ་གོ་ས་རེད། དེ་ལ་གཡེང་བ་རྣམ་པ་དྲུག་ནས། དང་པོ་དེ་ནི་ལྡང་བའི་གཡེང་བ་ཟེར་ཡ་དེ་རེད། ལྡང་བ་དང་ཟེར་ཡ་དེ། ད་ལྡང་བ་དང་གསུངས་ཡོང་དུས་ཙང་ནས། གཙོ་བོ་དེ་ནི་འདི་གསུངས་འདུག་བ། རྣམ་པར་ཤེས་པའི་ཚོགས་ལྔ་པོ་དེ་རེད་གསུངས་རེད། རྣམ་པར་ཤེས་པའི་ཚོགས་ལྔ་པོ་དེ་ཡུལ་ལ་འཇུག་སོང་བ་ལྟ་བུ། གང་ཡིན་ཟེར་ན་དེ་ནས་དེ་དང་འདི་སྒོམ་བརྒྱབ་བསྡད་པའི་སྐབས་ལ། དེ་ནས་མིག་གི་རྣམ་ཤེས་ནས། ལུས་ཀྱི་རྣམ་ཤེས་བར་གྱི་སྒོ་ལྔའི་རྣམ་ཤེས་ཡོད་རེད་བ། དེ་འདྲ་བོ་སྒོ་ལྔའི་རྣམ་པར་ཤེས་པ་རྣམ་པ་ལྔ་པོ་དེ་ཉིད་སྒོམ་བརྒྱབ་བསྡད་པའི་སྐབས་དེ་ན། དེ་ནས་ད་ལྟ་འདི་ཕྱི་རོལ་གྱི་ཡུལ་ལྔ་པོ་གང་རུང་གི་སྟེང་དུ་ཕར་སྒོ་ཕྱེ་སོང་བ་ཡིན་ན། ལྡང་བ་ཟེར་དུས་སྒོ་ཕྱེ་སོང་བ། ཕར་ལངས་སོང་བ། རྣམ་ཤེས། སྒོ་ལྔའི་རྣམ་ཤེས་དེ་ཚོ་རང་རང་སོ་སོ་གི་ཡུལ་གྱི་སྟེང་དུ་ཕར་ལངས་སོང་བ། གཉིད་སད་སོང་བ་ནང་བཞིན། ད་དེ་འདྲ་ཅིག་ཆགས་སོང་བ་ཡིན་ན་དེ་ནི་ནང་ལ་མཉམ་པར་བཞག་པའི་སེམས་ཟེར་ཡ་དེ་ཡོང་གི་ཡོད་མ་རེད། ད་འདི་དང་ང་ཚོ་དཔེར་ན་ཕྱག་ཆེན་གྱི་སྐབས་སུ་དེ་ནི་སྒོ་ལྔའི་རྣམ་ཤེས་ཀྱི་ཡུལ་ལ་གཟུགས་ལ་སོགས་པ་སྣང་བ་ཡིན་ན་དེ་བཀག་དགོས་ཀྱི་མ་རེད་གསུང་ཡ་གཉིས་པོ་དེ་ཁ་ཁ་ཡིན་ས་རེད། སྒོ་ལྔའི་རྣམ་ཤེས་ལ་གཟུགས་ལ་སོགས་པ་དེ་འདྲ་ཅིག་ཤར་སོང་བ་ཡིན་ན་དེ་ལ་དམིགས་བསལ་ཆེད་དུ་བཀར་ནས་གཟུགས་མ་ཤར་བ་བཟོ་ཡ་ཡོད་མ་རེད་གསུངས་འདུག་བ། དེ་དང་ཐ་ན་འདི་ནི་སྒོ་ལྔའི་རྣམ་ཤེས་ཕྱི་རོལ་དུ་ཤོར་སོང་བ་ཡིན་ན་གཡེང་བ་རེད་གསུང་ཡ་གཉིས་པོ་དེ་ཁ་ཁ་ཡིན་ས་རེད། སྒོ་ལྔའི་རྣམ་པར་ཤེས་པ་དེ་མུ་མཐུད་ནས་ཡུལ་གྱི་སྟེང་དུ་སྐྱེས་སོང་བ་དེ་ལ་དེ་ནི་རྣམ་གཡེང་ཟེར་གི་ཐ་ན་འདི་ནས། དེ་ཕྱག་ཆེན་སྐབས་སུ་ཡང་མུ་མཐུད་ནས་དེའི་ཐོག་ལ་སྐྱེས་སོང་བ་ཡིན་ན་དེ་ནི་སྒོམ་ཟེར་གྱི་མ་རེད་བ་དེ། ཁོ་རྣམ་ཤེས་གཙོ་བོ་དེ་སྒོ་ལྔའི་རྣམ་ཤེས་དེ་ཡུལ་ལ་ཕར་འཕྲོ་དགོས་འཕྲོ་འགྲོ་དུས་ཙང་ནས་དེ་ནི་ཡིད་ཀྱི་རྣམ་པར་ཤེས་པ་དེ་ཡང་དེའི་ཕྱོགས་ལ་ཁ་ཕྱོགས་གྱུར་འགྲོ་གི་རེད་དེ། འོ་དེ་བྱེད་དུས་ཙང་ནས་དེ་ནི་ལྡང་བ་ཟེར་ཡ་དེ་རྣམ་ཤེས་རྒྱུན་ཅན་དུ། འོ་ད་རྣམ་ཤེས་ཚོགས་ལྔ་པོ་དེ་ཡུལ་གྱི་རྗེས་སུ་ཤོར་སོང་བ་དེ་ལ་དེ་ནི་ཏིང་ངེ་འཛིན་ལ་ལྡང་ཡོང་གི་ཡོད་རེད། ཏིང་ངེ་འཛིན་ལས་ཡར་ལངས་ནས་དེ་ནི་སེམས་ཡུལ་ལ་ཕར་འཕྲོ་འགྲོ་གི་ཡོད་རེད། དེ་ལ་དེ་ནི་རང་བཞིན་གྱི་རྣམ་པར་གཡེང་བ་ཟེར་གྱི་རེད། ལྡང་བའམ་རང་བཞིན་གྱི་རྣམ་གཡེང་ཟེར་ཡ་གཅིག་དེ་ནས་ཕྱི་རོལ་རྣམ་གཡེང་ཟེར་ཡ་གཅིག་རེད་ཡང་། ད་ཕྱི་རོལ་རྣམ་པར་གཡེང་བ་ཟེར་ཡ་དེ་གི། དེ་ནས་འདི་རྟོག་བཅས་ཡིད་ཀྱི་རྣམ་པར་ཤེས་པ་དེ་ལ་གོ་དགོས་རེད་ད། སྒོ་ལྔའི་རྣམ་ཤེས་ཁ་ཕྱི་རོལ་ལ་འཁོར་སོང་བ་དེ་ལ་རང་བཞིན་གྱི་རྣམ་གཡེང་རེད་དུ་ཡོད་རེད། དེ་དང་ཡང་བྲལ་ནས། ད་ལྟ་འདི་དངོས་གནས་ཀྱི་སེམས་རྩེ་གཅིག་པ་དེ་འདྲའི་ཡག་པོ་ཅིག་གནས་སོང་བ་ཡིན་ན་སྒོ་ལྔའི་རྣམ་ཤེས་སྐྱེ་གི་ཡོད་ས་མ་རེད་དེ་སྐབས་སུ། ག་ཟེར་ན་སྒོ་ལྔའི་རྣམ་ཤེས་སྐྱེ་བར་བྱེད་པ་ལ། བདག་རྐྱེན་དམིགས་རྐྱེན་དེ་མ་ཐག་རྐྱེན་གསུམ་ཚང་དགོས་རེད་བ། དམིགས་རྐྱེན་ཡུལ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། བདག་རྐྱེན་དབང་པོ་ཡོད་པ་ཙམ་གྱིས་ཕན་གྱི་མ་རེད། དེ་མ་ཐག་རྐྱེན་ཡིད་ལ་བྱེད་པ་ཟེར་ན་རྟོག་བཅས་ཡིད་ཤེས་དགོས་རེད་བ། གཟུགས་ཡིད་ལ་བྱེད་པའི་ཤེས་པ་དང་སྒྲ་ཡིད་ལ་བྱེད་པའི་ཤེས་པ་དགོས་རེད་བ། དེ་ག་ཟེར་ན་རྟོག་བཅས་ཡིད་དེ་ཕྱི་རོལ་ལ་མ་ཡེངས་སོང་བ་ཡིན་ན། དེ་ནི་སྒོ་ལྔའི་རྣམ་ཤེས་གང་ཡིན་པ་དེ་ཡང་ཁ་ཕྱི་རོལ་ལ་འཁོར་ནས་ཁོ་སྐྱེ་འགྲོ་གི་ཡོད་མ་རེད། དེ་ཡིན་དུས་ཙང་ནས་ད་ལྟ་ང་ཚོ་འདི་སྤྱོད་འཇུག་ནང་ལ་དེ་ནས་ཚིག་ཅིག་ཡོད་བ། ཡུངས་མར་བཀང་བའི་སྣོད་ཐོགས་ཤིང་། རལ་གྲི་ཐོགས་པའི་དྲུང་དུ་སྟེ། བོར་ནས་གསོད་སྡིག་འཇིགས་པ་ལྟར་ཟེར་ཡ་ཚིག་ཅིག་ཡོད་པ། དེའི་སྐབས་སུ་དེ་ནས་ད་ལྟ་འདི་ག་རེ་རེད། བྱང་ཆུབ་སེམས་དཔའ་མེ་ཏོག་ཟླ་མཛེས་རེད་པས། ཅིག་མེ་ཏོག་ཟླ་མཛེས་རེད་པས། གང་ལྟར་རྒྱལ་པོ་གིས་དེ་ནས་སྤྱན་དྲངས་ནས། དེ་ནས་རྒྱལ་པོ་གིས་ད་དཔེ་ཅིག་གཟུགས་སྒྲ་དྲི་རོ་རེག་བྱ་ལ་སོགས་པའི་འདོད་ཡོན་ཆ་ཚང་དེ་བྱང་ཆུབ་སེམས་དཔའི་མདུན་ལ་ཡར་སྤུངས་ཡོང་དུས་ཙང་ནས། དེ་ནས་བྱང་ཆུབ་སེམས་དཔའ་ལ་རྗེས་སུ་སྐད་ཆ་དྲིས་འདུག་ངས་གང་ཡང་མཐོང་མ་སོང་གསུངས་རེད་པ། གང་ཡང་མཐོང་མ་སོང་། གང་ཡང་གོ་མ་སོང་ལབ་དུས་ཙང་ནས་དེ་རྒྱལ་པོ་འདི་མི་ཁྲམ་པ་ཞེ་པོ་རེད་འདུག་བསམ་ནས། དེ་ནས་ཅིག་ད་ཆད་པ་འདྲ་བོ་བཅད་བཅད་བྱས་འདུག་དེ་ནས་བྱང་ཆུབ་སེམས་དཔས་ད་ཁྱོད་རང་ཡིད་མ་ཆེས་ན་དཔེར་ན་འབར་ཁོག་པ་ཅིག་ལ་ལག་པ་ལ་མར་ཁུ་ཅིག་འཁྱེར་བཅུག་དེ་ནས་དེ་དང་མཉམ་དུ་གྲི་ཐོགས་ལྡན་གྱི་མི་གཉིས་ཁོ་རང་གི་རྒྱབ་ལོགས་ལ་བཏང་། གལ་སྲིད་ཁྱོད་རང་ཕོར་པའི་ནང་ནས་མར་ཁུ་ཐིགས་པ་གཅིག་ཕྱི་ལོགས་ལ་བོར་སོང་བ་ཡིན་ན་ལམ་སང་དེ་ནས་སྐེ་གཏུབས་ནས་བསད་ཀྱི་ཡིན་ཟེར་ལབ། དེ་ནས་ཁོ་གི་གཡས་གཡོན་ཚང་མ་ལ་གཞས་འཁྲབ་གླུ་ལེན། ད་དེ་འདྲས་བྱས་ད་དེ་འདྲས་ཧ་གོ་གི་རེད་གསུངས་ཡོང་དུས་ཙང་ནས། དེ་འདྲས་བྱས་ཡོང་དུས་ཙང་ནས་ད་མི་དེ་ཁོ་ཅིག་རྒྱལ་པོ་གི་བཀའ་བཏང་དུས་ཞེ་ཐག་ཆོད་ནས་མར་ཁུ་གཅིག་པོ་ལ་བློ་རྩེ་གཏད་སོང་དུས་ཙང་ནས་ཟུར་ལ་དེ་ནས་གཞས་བཏང་བ་ཡང་གོ་ཡོད་མ་རེད། དེ་བཞིན་དུ་བྲོ་འཁྲབ་པ་ཡང་གོ་ཡོད་མ་རེད་པ། གང་ཡིན་ཟེར་ན་ཁོ་དེ་ཅིག་གལ་སྲིད་ཐིགས་པ་གཅིག་ཕྱི་ལོགས་བོར་སོང་བ་ང་བསད་འགྲོ་གི་རེད་བསམ་པའི་འཇིགས་སྐྲག་སྒོ་ནས་སེམས་རྩེ་གཅིག་ཏུ་གནས་སོང་བ་རེད་པ། དེ་བྱེད་དུས་ཙང་ནས་ཡང་ཡིད་དཔེར་ན་ནང་དུ་བསྡུས་སོང་བ་ཡིན་ན། དེ་ནི་ད་ལྟ་འདི་ཕྱི་རོལ་གྱི་སྒོ་ལྔའི་རྣམ་ཤེས་ལ་སོགས་པ་སྐྱེ་གི་ཡོད་ས་མ་རེད། དེ་ཡིན་དུས་ཙང་ནས་དེ་ཚོ་སྐྱེ་འགྲོ་བ་དེ་རང་བཞིན་གྱིས་དེ་ནི་རྣམ་གཡེང་ཆགས་ཡོང་གི་ཡོད་རེད། རྣམ་པར་གཡེང་བ་དང་ཟེར་དེ་རེད། ད་ཡུལ་ལ་འཇུག་པ་དང་ཟེར་དུས་ཡིད་རྟོག་བཅས་རེད། ད་ཡིད་ཀྱི་རྣམ་པར་ཤེས་པ་ཁོ་རང་ཡང་ང་ཚོ་སྒོ་ལྔའི་རྣམ་ཤེས་ཚང་མ་སྒོ་བརྒྱབ། ཡིད་ཀྱི་ནང་ལ་བསམ་བློ་འདྲ་མི་འདྲ་འཁོར་བསྡད་པ་ཡིན་ན། དེ་ད་ལྟ་འདི་ཡུལ་ལ་འཇུག་པ་རེད། དཔེར་ན་འདས་པའི་རྗེས་སུ་སྙེག་པ། མ་འོངས་པའི་མདུན་བསུ་བ། ད་ལྟ་བའི་འཕྲོ་མཐུད་པ། དེ་ཚོ་ལ་ཕྱི་རོལ་རྣམ་གཡེང་ཟེར་ཡ་དེ་རེད། ཕྱི་རོལ་དུ་རྣམ་པར་གཡེང་བ་དང་། དེའི་ནང་བཞིན་དུ། དེ་ནས་ཡང་ད་ལྟ་འདི་རོ་མྱང་བ་དང་གསུངས་འདུག་པ། དེ་བཞིན་དུ་ཏིང་ངེ་འཛིན་གྱི་རོ་མྱང་བ་དང་། ད་ཏིང་ངེ་འཛིན་གྱི་རོ་མྱང་བ་ཟེར་དུས་ཙང་ནས་ཕྱི་རོལ་གྱི་འདོད་ཡོན་གྱི་རྗེས་སུ་སེམས་འཕྲོ་གི་ཡོད་མ་རེད། སེམས་འཕྲོ་གི་ཡོད་མ་རེད་དེ། ཡིན་ན་ཡང་ནང་དུ་ཏིང་ངེ་འཛིན་ལ་གནས་ཡོང་དུས་ཙང་ནས་དེ་ནི་མཚམས་མཚམས་ཡང་བདེ་བ་དང་གསལ་བ་དང་མི་རྟོག་པ་ཟེར་དེ་འདྲ་ཡོང་གི་རེད་གསུངས་ཡ་ཡོད་རེད་པ། ཕྱག་ཆེན་སྐབས་ལ་བདེ་གསལ་མི་རྟོག་པ་ཏིང་ངེ་འཛིན་གསུམ་ཟེར་ནས་གསུང་གི་འདུག་པ། ད་ད་ལྟ་འདིའི་སྐད་ཆ་བདེ་གསལ་མི་རྟོག་པ་ཏིང་ངེ་འཛིན་གསུམ་ཟེར་ཡ་དེ་ཕལ་ཆེར་འདིའི་སྐབས་སུ་ཡོད་མ་རེད། ཡིན་ན་ཡང་ད་ཅིག་བདེ་ཉམས་བདེ་བའི་གི་ཏིང་ངེ་འཛིན་ཟེར་ཡ། གང་ལྟར་སྐྱིད་པོ་ཆགས་ཡ་དང་ལྷོད་ལྷོད་ཆགས་ཡ་ལ་སོགས་པ་དེ་འདྲ་ཅིག་ཡོང་གི་ཡོད་ས་རེད། སྒོམ་རྒྱབ་ཡོང་དུས། དེ་རྒྱབ་ཡོང་དུས་ཙང་ནས་དེའི་དེ་ནས་བདེ་བ་ལ་སོགས་པ་དེ་ཚོ་ལ་ཕར་ཆགས་ཞེན་བྱས་ནས་འཇུག་སོང་བ་ཡིན་ན། ཁོ་སེམས་རྩེ་གཅིག་ཏུ་གནས་བསྡད་པ་དེ་དེ་ནས་ཅིག་བདེ་ཉམས་ལྟ་བུ་གཅིག་གི་ཐོག་ལ་སེམས་གནས་སོང་བ་ཡིན་ན་ཡང་དེ་གི་དེ་ནས་ཞི་གནས་མཚན་ཉིད་པ་ཆགས་ཐུབ་ཀྱི་མ་རེད་གསུང་གི་ཡོད་རེད། ཁོ་སེམས་གཡེང་བ་ཆགས་སོང་རེད་ཟེར་རེད། ཏིང་ངེ་འཛིན་གྱི་དེ་ནས་རོ་མྱང་བ་དང་ཟེར་ཡ་དེ་རེད། དེ་གི་དེ་ནས་ད་ལྟ་འདི་གཙོ་བོ་རོ་མྱང་བ་དེ་དང་། དེ་ནས་སེམས་བྱིང་བ་ཟེར་ན་མི་གསལ་བ་དེ་དང་། རྒོད་པ་ཟེར་ན་སེམས་འཕྲོ་བ་ཤུགས་ཆེ་བ། ད་དེ་ཚོ་དེ་ལ་ནང་གི་རྣམ་པར་གཡེང་བ་ཟེར་གྱི་རེད། དེའི་ནང་གི་རྣམ་པར་གཡེང་བ་གང་ཡིན་པ་དེ་གི་གཙོ་བོ་ག་རེ་ལ་བར་ཆད་བྱེད་ཡོང་གི་རེད་ཟེར་ན། ཞི་གནས་དང་ལྷག་མཐོང་ཆ་མཉམ་པར་འཇོག་པའི་ཏིང་ངེ་འཛིན་ལ་དེ་ནས་གཡེང་ཡོང་གི་ཡོད་རེད། འོ་ད་དེ་བྱེད་དུས་ཟེར་ན་དེ་ནས་ནང་གི་རྣམ་པར་གཡེང་བ་གསུངས་རེད། སྤྱིར་བཏང་འདི་གཡེང་བ་ཕྲ་མོ་ཟེར་ན་ཡང་གསུངས་ཡོང་གི་འདུག་པ། ད་ལྟ་འདི་སྒོམ་རིམ་དེ་ཚོ་ནང་ལ་སློབ་དཔོན་ཀ་མ་ལ་ཤཱི་ལས་ཀྱིས་དེ་ནས་གཡེང་བ་ཕྲ་མོ་དེ་འདྲ་ཡང་ངོས་འཛིན་གནང་ཡ་ཡོང་གི་ཡོད་ས་རེད། དཔེར་ན་དེ་ནས་སྣོད་ཆེན་པོ་གཅིག་གི་ནང་ལ་དེ་ནས་ཆུ་གང་བླུགས། དེའི་ནང་ལ་ཉ་ཆུང་ཆུང་གཅིག་ཆུ་དེ་ནང་བླུགས་བཞག་པ་ཡིན་ན། ཉ་ཁོ་རང་མ་གི་ལྡིང་ནས་དེ་ནས་འཕྲོ་འཁྱུག་བསྡད་ཀྱི་ཡོད་རེད། ཡིན་ན་ཆུ་དེ་ལ་འགུལ་སྐྱོད་བཏང་ཐུབ་ཀྱི་མ་རེད། ཁོ་ཆུང་མཐའི་འཁོར་ཡོང་དུས། དེ་ནང་བཞིན་བྱས་ནས་ཕྱི་རོལ་ལ་སེམས་དེ་ནས་ཕར་འདོད་ཡོན་རྗེས་སུ་སེམས་ཤོར་མ་སོང་བ་ནང་དུ་གནས་སོང་བ་ཡིན་ན་ཡང་། ཡང་ནང་དུ་ཏིང་ངེ་འཛིན་གྱི་བདེ་བའི་གི་རོ་ལ་སེམས་དེ་གཡོ་སོང་བ་ཡིན་ན། རྣམ་རྟོག་སྐྱེ་གི་ཡོད་པ་ཧ་མ་གོ་ནས། སེམས་འཕྲོ་གི་ཡོད་པ་ཧ་མ་གོ་ནས། རང་བཞིན་གྱིས་དེ་ནས་རྣམ་གཡེང་ཅིག་སྐྱེ་ཡོང་བ་དེ་འདྲ་ཡོང་གི་ཡོད་རེད། དེ་ལ་དེ་ནས་ད་ལྟ་འདི་ནང་གི་རྣམ་པར་གཡེང་བ་ཟེར་གྱི་ཡོད་རེད། ཤེས་སོང་། འོ་དེ་འདྲ་རེད། དེ་ཡིན་དུས་ཙང་ནས་ང་ཚོ་མཚམས་མཚམས་འདི་འདྲ་བསྡད་པ་དཔེ་ཆ་ལྟ་ཡོང་བའི་སྐབས་སུ། དེ་ནས་ད་དེ་ཚོ་ད་མ་གཞི་ཕྱི་རོལ་གྱི་གཡེང་བ་རེད་པ། དཔེ་ཆ་ཅིག་སྔོག་ད་ཀློག་ཡོང་གི་ཡོད་རེད། མིག་དེ་དཔེ་ཆ་རྗེས་ལ་ཏག་ཏག་འགྲོ་བསྡད་ཀྱི་ཡོད་རེད། ཤོག་བུ་གཉིས་གསུམ་ཅིག་ཀློག་ཚར་བའི་རྗེས་ལ། ཧོབ་དེ་ག་བསམ་བློ་ཅིག་བཏང་ཡོང་དུས་ཙང་ནས་དོན་གང་ཡང་ཡིད་ལ་མ་ངེས་པ་དེ་འདྲ་ཡོང་གི་འདུག་པ། དེ་དུས་ག་ཚོད་སེམས་དེ་ད་བསམ་བློ་གཞན་དག་བཏང་འདུག་རེད་ད། མིག་གིས་དཔེ་ཆ་ལ་མར་ལྟ། ད་ཅིག་གུང་སེང་འགྲོ་སྟངས་འདྲ་བོ་དང་། དེ་ནས་ཅིག་ཀྱང་འཆམ་འཆམ་འགྲོ་སྟངས་འདྲ་བོ་དང་། ལས་ཀ་གཞན་དག་བྱེད་ཡ་སྐོར་ལ་བསམ་བློ་འདྲ་བོ་བཏང་ཡོང་དུས་ཙང་ནས། གང་འཚམ་སོང་དུས་ཡང་ན་འཛིན་གྲྭའི་གི་དཔེ་ཁྲིད་དེ་ཚར་ཡོད་རེད། ཡང་ན་ཁྱོད་རང་གི་ཀློག་ཡག་གི་དེབ་དེ་ཡང་གཞུག་ག་ལ་གང་འཚམ་ཀློག་ཚར་རེད་ད། ཡིན་ན་ཡང་ཚིག་གཅིག་དང་དོན་གཅིག་ཡང་དེ་ནས་བློ་ངོ་ལ་ཤར་ཐུབ་ཀྱི་མ་རེད་ད། དེ་དུས་ཙང་ནས་སེམས་རྣམ་པར་གཡེང་སོང་། དེ་ཚོ་འདྲ་བོ་ཞིག་ན་ཕལ་ཆེར་ཕྱི་རོལ་ལ་གཡེང་བ་ཟེར་ནས་ཆགས་སོང་རེད། འོ་ཡ། དེ་ཡིན་དུས་ཙང་ནས་དེ་ད་ལྟ་ནང་གི་རྣམ་པར་གཡེང་བ་དང་། ད་གཡེང་བ་ག་ཚོད་ཆགས་སོང་། རང་བཞིན་གྱི་རྣམ་པར་གཡེང་བ། ཕྱི་རོལ་གྱི་རྣམ་པར་གཡེང་བ། དེ་ནས་ནང་གི་རྣམ་པར་གཡེང་བ། དེ་ནས་དེ་བཞིན་དུ་ནང་གི་རྣམ་གཡེང་དེ་ལ་གསུམ་འདུག་པ། ཏིང་ངེ་འཛིན་གྱི་རོ་མྱང་བ་དང་། དེ་ནས་སེམས་བྱིང་བ་དང་རྒོད་པ་ཟེར་ཡ་དེ་རེད། ད་འདི་རྒོད་པ་ཟེར་དུས་ཙང་ནས་སྤྱིར་བཏང་ཡུལ་ཕྱི་རོལ་གྱི་འདོད་ཡོན་གྱི་རྗེས་སུ་སེམས་ཤོར་བ་དེ་ཡང་རྒོད་པའི་ཁོངས་གཏོགས་རེད་པ། ད་ལྟ་རྒོད་པ་ཟེར་ཡ་དེ་ནང་དུ་དེ་ནས་ད་ལྟ་འདི་ཏིང་ངེ་འཛིན་གྱི་ཐོག་ལ་དེ་ནས་ཡང་ཅིག་ཕར་བསམ་བློ་འདྲ་མི་འདྲ་མང་པོ་བཏང་འགྲོ་ཡ་དེ་ཚོར་ཟེར་གྱི་རེད། འོ་ད་ངའི་ཞི་གནས་དེ་ཅིག་ཡག་པོ་ཆགས་སོང་། ད་ཡག་པོ་ཆགས་ཀྱི་འདུག་ཟེར་ཡ་འགྲོ། ད་དེ་འདྲས་བྱས་ནས་ནང་དུ་ཚུར་དེ་ནས་བསམ་བློ་བཏང་ནས་ཡང་རྒོད་འགྲོ་ཡ་དེ་ཚོ་གསུང་གི་ཡོད་རེད་པ། དེ་རེད། དེ་ནས་འདི་ནས་མར་ད་ལྟ་འདི་མཚན་མའི་རྣམ་གཡེང་ཟེར་ཡ་གཅིག་རེད། དེ་ལ་མཚན་མར་བཟུང་ནས་ཡིད་ཆེས་པ་ཡི་བསམ་པ་ནི་མཚན་མའི་རྣམ་པར་གཡེང་བ་དང་། ད་འདི་མཚན་མའི་རྣམ་གཡེང་ཟེར་ཡ་དེ་ལ་ཕལ་ཆེར་དེ་ནས་འགྲེལ་བ་ཁག་གི་ནང་འགྲེལ་བཤད་རྒྱག་སྟངས་མ་འདྲ་བ་གཉིས་འདུག་བསམ་བསམ་འདུག་གཅིག་ག་རེ་གསུང་གི་འདུག་ཟེར་ན། ད་ལྟ་འདི་ ད་ནང་ལ་སེམས་རྩེ་གཅིག་ཏུ་གནས་ཡོང་དུས་ཙང་ནས། དེ་ལ་མཚན་མར་བཟུང་ཟེར་དུས་ཙང་ནས་དེ་ལ་ཅིག་དངོས་གནས་སོ་སོ་ད་ང་དངོས་གནས་ཞི་གནས་ཡག་པོ་འདྲ་བོ་འདུག་ཨ་བསམ་པ་འདྲ་བོ་ཅིག་མཚན་མ་འདྲ་བོ་བཟུང་ནས། དེ་ནས་སོ་སོ་ཏོག་ཙམ་ཅིག་སེམས་གནས་ཆ་རྙེད་བསྡད་པ་ཡིན་ན་ད་དེ་དངོས་གནས་ཞི་གནས་ཡང་དག་ཡིན་བསམ་ནས་ཡིད་ཆེས་བསྡད་ཡག་གི་བསམ་པ་ཅིག་ཡོད་རེད་བ། དེ་ལ་མཚན་མའི་རྣམ་གཡེང་ཟེར་ནས་འགྲེལ་བཤད་ཅིག་དེ་འདྲ་རྒྱག་གི་འདུག་འགྲིག་སོང་། འདི་མཆན་ནས་ན་དེ་ནང་བཞིན་ཟླ་བ། དེ་ལ་མཚན་མར་བཟུང་ནས་ཟེར་དུས་ཙང་ནས་སེམས་ཀྱི་གནས་ཆ་ཏོག་ཙམ་རྙེད་ཏིང་ངེ་འཛིན་འདྲ་བོ་ཅིག་རྒྱུད་ལ་སྐྱེས་ཡོང་དུས་ཙང་ནས་དེའི་ཏིང་ངེ་འཛིན་ད་ངའི་ཏིང་ངེ་འཛིན་དེ་དངོས་གནས་ཏིང་ངེ་འཛིན་ཡག་པོ་ཡོད་ད་འདི་ག་རང་ཡིན་བསམ་ནས་དེ་ལ་དེ་ནས་ཡིད་ཆེས་བྱས་ནས་ཡིད་ཆེས་པ་ཡི་བསམ་པ་དེ་ལ་མཚན་མའི་རྣམ་པར་གཡེང་བ་གཅིག་དེ་བྱས། ད་ཡང་འགྲེལ་བཤད་བྱེད་སྟངས་གཅིག་ལ་ག་རེ་གསུངས་འདུག་ཟེར་ན། ཏིང་ངེ་འཛིན་དེ་འདྲས་ཅིག་རྒྱུད་ལ་སྐྱེས་ཡོང་དུས་ཙང་ནས། དེ་ནས་ད་ང་བསམ་གཏན་ཡོད་མཁན་ཅིག་སྒོམ་རྒྱབ་ཐུབ་མཁན་ཅིག་ད་ང་ཚོ་བཀའ་བརྒྱུད་འདྲ་བྱས་ན་ང་ཕྱག་ཆེན་གྱི་ཉམས་ལེན་ག་ལ་གང་འཚམ་ཡོད་བསམ་པ་འདྲ་བོ་ཅིག་ཡང་ན་དེ་ནས་ནང་པ་ཅིག་ཡིན་པའི་ངོས་ནས་ན་ནང་པའི་གི་དེ་ནས་ཉམས་ལེན་ག་ལ་གང་འཚམ་ཅིག་ཡོད། ཡིན་ན་ཡང་ད་དེ་མི་དེ་ཚོ་གིས་ང་ལ་ཉམས་ལེན་ཡོད་པ་ཁྱོན་ནས་ཤེས་རོགས་བྱེད་ཀྱི་མི་འདུག་དེ་ཡིན་དུས་ཙང་ད་ཁོ་ཚོ་ངས་ཅིག་ཉམས་ལེན་ཡོད་པ་ཅིག་ཤེས་པར་ཅིག་བྱེད་ཀྱི་ཡིན་བསམ་པ་འདྲ་བོ། དེ་འདྲའི་གི་ཐོག་ནས་ཏིང་ངེ་འཛིན་ལ་སྦྱོར་སོང་བ་ཡིན་ན་ད་དེ་བསམ་པ་ལོག་པ་ཟེར་ཏེ་ཆགས་ཡོང་གི་ཡོད་རེད་ཟེར་གི་རེད། དེ་ཡིན་དུས་ཙང་ཡང་ཏོག་ཙམ་ཁག་ཁག་ཆགས་སོང་། ད་ཅི་དེ་ཡིད་ཆེས་པ་ཟེར་དུས་རང་ཡིད་ཆེས་པ་ལ་སྦྱར་སོང་། འགྲེལ་ཚུལ་གཉིས་པ་བྱས་ཡོང་དུས་ཙང་ནས་གཞན་ཡིད་ཆེས་ཡ་ཆེད་དུ། ང་དེ་ནས་དཔེ་ཅིག་སྒོམ་ཡག་པོ་རྒྱབ་ཐུབ་མཁན་ཡིན་པ་ཡིད་ཆེས་ཡ་ཆེད་དུ། ང་དེ་ནས་ཞི་གནས་ཡག་པོ་ཡོད་པ་ཡིད་ཆེས་ཡ་ཆེད་དུ། དེ་འདྲའི་གི་ཡིད་ཆེས་པ་ཡིས་གཞན་ཡིད་ཆེས་རོགས་བྱས་ན་བསམ་པའི་གི་བསམ་པ་དེ་འདྲའི་ཅིག་གི་ཐོག་ནས། ད་ཕྱོགས་གཅིག་ནས་བསམ་བློ་བཏང་ན་གཞན་ཡིད་ཆེས་ན་ཡག་པོ་ད་རེད་དེ། གཙོ་བོ་ག་ཟེར་ན་ད་ལྟ་འདི་རང་མགོ་མ་འཁོར་བ་ཅིག་དགོས་ཀྱི་ཡོད་རེད་བ། ཨོ་དེ་འདྲས་མ་བསམ་ནས་ད་ང་ཉམས་ལེན་ཡག་པོ་ཡོད་བསམ་ཏོག་ཙམ་ཡར་འབུལ། འབུལ་བ་དེ་མི་གཞན་དག་ལ་ཕར་སྟོན་བཅུག་ཡ་ད་དེ་ཚོའི་གྲས་དེ་ལ་དེ་ད་ལྟ་འདི་མཚན་མའི་གི་རྣམ་པར་གཡེང་བ་ཟེར་དེ་གསུང་གི་ཡོད་ས་རེད། དེ་ནས་དཔེར་ན་མཚམས་མཚམས་ང་ཚོ་ཡོང་གི་རེད་བ། ད་ཅིག་ཞི་གནས་ཡག་པོ་ཡོད་མདོག་མདོག་སྒོམ་ཡག་པོ་ཡོད་མདོག་མདོག་བྱས་ནས་མི་གི་མདུན་ལ་མིག་གིས་སིམ་སིམ་ད་ཅིག་ཕར་ཕྱོགས་ནས་སྐད་ཆ་བཤད་ན་ཡང་གོ་གི་ཡོད་ན་ཡང་གོ་གི་མེད་མདོག་མདོག་བསྡད་ཡ་འདྲ་བོ་ཅིག་རེད་བ། ད་དེ་དུས་དེ་ཚོ་དེ་མཚན་མའི་གི་རྣམ་པར་གཡེང་བ་ཟེར་གི་རེད། ཁོ་དེ་བཟོ་ལྟ་བསྟན་ཡ་དེ་གཅིག་པུ་ལ་ཁོ་མགོ་འཁོར་བསྡད་ཡོད་རེད་བ། འོ་དེ་མཚན་མའི་རྣམ་གཡེང་། དེ་བཞིན་དུ་དེ་ནས་ད་ལྟ་འདི་ད་གནས་ངན་ལེན་གྱི་རྣམ་པར་གཡེང་བ་གསུངས་པ་རེད། གནས་ངན་ལེན་གྱི་རྣམ་པར་གཡེང་བ། ད་དེ་ག་རེ་ཟེར་ན་ཡིད་ལ་བྱེད་པ་ངར་འཛིན་པ་དང་། ད་ཡིད་ལ་བྱེད་པ་ངར་འཛིན་པ་གསུངས་དུས་ཙང་ནས་དེ་འདྲའི་གི་སྒོམ་བརྒྱབ་ནས་ཡོང་དུས་ཙང་ནས་ཡང་ཅིག་མི་གཞན་དག་ཡིད་ཆེས་པར་བྱེད་དགོས་མ་བསམ་ན་ཡང་སོ་སོ་གི་སེམས་ལ་ང་རྒྱལ་བྱས་བསྡད་པ། ང་སྒོམ་ད་ག་ལ་གང་འཚམ་ཡོད་ཨ་བསམ་མ་འགྲོ། ཁོ་ལས་ང་དེ་ནས་སྒོམ་ཆེ་གི་རེད་བསམ་མ་འགྲོ། ངའི་མཉམ་བཞག་ཅིག་ད་ཨོ་ཙི་ཡོད་ཨ་བསམ་མ་འགྲོ། ང་ལ་དེ་ནས་ཅིག་ཕྱག་ཆེན་གྱི་ཉམས་ལེན་ཨོ་ཙི་ཡོད་ཨ་བསམ་མ་འགྲོ། ད་ཁོ་ཚོ་ད་སྙིང་རྗེ་མཚམས་ལ་བསྡད་མྱོང་ཡོད་མ་རེད། གང་ཡང་ཤེས་ཀྱི་མ་རེད་ཟེར་ཡ་འགྲོ། ད་དེང་སང་ང་ཚོ་ཡོང་གི་རེད་བ། ཅིག་བཤད་གྲྭ་བ་ལ་དེ་ཚོ་གིས་དེ་ནས་སྒྲུབ་ཁང་ནང་ལ་བཞུགས་མཁན་ལ་ཕར་ཁ་དང་། སྒྲུབ་ཁང་ནང་ལ་བཞུགས་མཁན་རྣམ་པས་ཀྱིས་བཤད་གྲྭ་བ་ལ་ཚུར་ཁ་དང་། ད་ཁོ་ཚོ་ཉམས་ལེན་ཡོད་མ་རེད་ཟེར་ཡ་འགྲོ། ང་ཚོ་གིས་ཕར་ལབ་དུས་ཙང་ནས་ཨོ་ད་ཁོ་ཚོ་དཔེ་ཆ་ཤེས་ཀྱི་མ་རེད་ཟེར་ཡ་འགྲོ། ད་དེ་འདྲ་ལབ་བསྡད་ཡ་ཅིག་རེད་བ། ད་དེ་བྱེད་དུས་ཙང་ནས། མཚམས་ལ་བཞུགས་མཁན་དངོས་གནས་ཞི་གནས་རྒྱུད་ལ་སྐྱེས་བསྡད་མཁན་འདྲ་བོ་གཅིག་གི་ངོས་ནས་ཁ་ནས་དེ་འདྲས་མ་ལབ་ནས་བསམ་བློ་འདི་འདྲས་ཅིག་བཏང་བ་ཡིན་ན་དེ་རྣམ་གཡེང་རེད་གསུངས་པ་རེད་དེ། དེ་ཡིན་དུས་དེ་ལ་དེ་ནི་གནས་ངན་ལེན་གྱི་རྣམ་པར་གཡེང་བ་གསུངས་པ་རེད། ཡིད་ལ་བྱེད་པ་ངར་འཛིན་པ་དང་བཅས་པ་ནི་གནས་ངན་ལེན་གྱི་རྣམ་པར་གཡེང་བ་དང་། དེ་ནས་ད་ལྟ་འདི་ད་ཡིད་ལ་བྱེད་པའི་རྣམ་པར་གཡེང་བ་གསུངས་པ། ད་ཡིད་བྱེད་ཀྱི་རྣམ་པར་གཡེང་བ་ཟེར་དུས་ཙང་ནས་ད་ག་ཚོད་ཆགས་སོང་། དྲུག་པ་དེ་རེད་བ། ཆུང་ངུ་དེ་ཐེག་པ་དམན་པའི་གི་སེམས། ད་ཐེག་པ་དམན་པའི་སེམས་ཟེར་དུས་ཙང་ནས་དེ་འདྲའི་གི་ཞི་གནས་གང་ཡིན་པ་དེ་ཚོ་ཡང་ཐེག་ཆེན་སེམས་བསྐྱེད་ཀྱི་རྩིས་ཟིན་པ་ཅིག་དགོས་ཀྱི་ཡོད་རེད་དེ། དེ་མ་བྱས་པ་བྱས་ནས་རང་ཉིད་ཞི་བ་མྱ་ངན་ལས་འདས་པའི་གོ་འཕང་ཐོབ་ཡག་གི་བསམ་པ་འདྲ་བོ་ཅིག་གི་རྩིས་ཟིན་སོང་བའི་གི་ཞི་གནས་འདྲ་ཅིག་ཡིན་ན། ད་དེ་ཡང་ཐེག་ཆེན་གྱི་སྐབས་འདྲ་ཅིག་ན་རྣམ་གཡེང་ཆགས་འགྲོ་གི་རེད་གསུངས་པ་རེད། ཡིད་བྱེད་ཀྱི་རྣམ་གཡེང་། འོ་ཡ། སེམས་ནི་ཡིད་ལ་བྱེད་པའི་རྣམ་པར་གཡེང་བ་སྟེ། འོ་ད་དེ་ཡིན་དུས་ཙང་ནས་དེ་འདྲའི་གི་རྣམ་པར་གཡེང་བ་རྣམ་པ་དྲུག་པོ་གང་ཡིན་པ་དེ། དེ་ནི་བློ་ལྡན་རྣམས་ཀྱིས་ད་ཤེས་པར་བྱས་ནས་དེ་ནི་དེའི་ལྡོག་ཕྱོགས་ཀྱི་རྣམ་གཡེང་རྣམ་པ་དྲུག་པོ་དེ་ཕར་བྲལ་བའི་གི་དེ་ནི་ཞི་གནས་ཁྱད་པར་ཅན་ཅིག་ད་རྒྱུད་ལ་སྐྱེ་བ་དེ་འདྲ་ཅིག་བཟོ་དགོས་རེད་ཟེར། ད་དེ་བསྟན་པ་ཡིན་པ་རེད། བློ་ལྡན་རྣམས་ཀྱིས་ཤེས་པར་བྱའོ། འོ་ད་དེ་གི་དེ་ནི་དེ་དང་དེ་རྗེས་སུ་མཐུན་པའི་གི་སྒྲུབ་པ་གང་ཡིན་པ་དེ་ལ་ཞི་གནས་ཀྱི་སྒྲུབ་པ་གཅིག་དང་ལྷག་མཐོང་གི་སྒྲུབ་པ་རྣམ་པ་གཉིས་ཡོད་དུས་ཙང་ནས་དེ་ནི་ཞི་གནས་ཀྱི་སྒྲུབ་པ་ཟེར་ཡ་ད་དེ་བསྟན་པ་ཡིན་པ་རེད། འོ་དེ་ནི་བྱས་ན།